ཆོས་སུ་མ་གྲུབ་པ་ཡིན་པ་ཡིན་སོང་ཙང་དེའི་གཟིགས་ངོ་ལ་ཆོས་སུ་མ་གྲུབ་པ་ཡིན་སོང་ཙང་ད་ག་རེ་ཟེར་སོང་། ཕུང་སོགས་མ་གཟིགས་པའི་ཚུལ་གྱིས་གཟིགས་པ་རེད་ཟེར་ད། དེ་གྲུབ་ཀྱི་མི་འདུག་ཨ། ཆོས་སུ་གྲུབ་ཀྱི་མི་འདུག་ཨ། འོ་ད་མ་གཟིགས་པའི་ཚུལ་གྱིས་གཟིགས་ཟེར་དེ་ལབ་དགོས་རེད་ད། སྤྱིར་ན་ཕུང་སོགས་མ་གཟིགས་པར་ཐལ་ཟེར་ན། ཅིའི་ཕྱིར། དེའི་གཤིས་ལུགས་སུ། གཟིགས་ངོ་དེ་ལ་དེའི་གཤིས་སུ་ག་སུ་མ་གྲུབ་པའི་ཕྱིར་ན་ཁྱབ་པ་མ་བྱུང་། ལབ་ནས་འདྲ། དེའི་གཟིགས་ངོ་ག་ཇི་ལྟ་བ་གཟིགས་པའི་གཟིགས་ངོ་ལ་ཡང་མ་གཟིགས་པའི་ཕྱིར་ལབ་ན་ཁྱབ་པ་མ་བྱུང་། ཇི་ལྟ་བ་གཟིགས་པའི་གཟིགས་ངོ་ལ་ཕུང་སོགས་གཟིགས་ཡ་ཡོད་མ་རེད། ཇི་ལྟ་བ་གཟིགས་པའི་གཟིགས་ངོ་ལ་ཕུང་སོགས་དེ་རང་ཉིད་གཤིས་སུ་གཤིས་ལུགས་རེད་དེ་ཡོད་མ་རེད། གཟིགས་ན། ཇི་ལྟ་བ་གཟིགས་པའི་གཟིགས་ངོ་ལ་ཕུང་སོགས་གཟིགས་ན་གཤིས་ལུགས་བཞག་པ་རེད། གནས་ལུགས་བཞག་པ་གཅིག་རེད་བ། ཇི་ལྟ་བ་གཟིགས་པའི་གཟིགས་ངོ་ལ་གྲུབ་སོང་ན་གནས་ལུགས་བཞག་དགོས་རེད། རང་བཞིན་བཞག་དགོས་རེད། གནས་ལུགས་བཞག་ན་ག་རེ་གི་གནས་ལུགས་རེད་ཟེར་དུས་རང་ཉིད་ཀྱི་གནས་ལུགས་བཞག་དགོས་གཅིག་རེད། ཕུང་སོགས་ཁོ་རང་ཁོ་རང་གནས་ལུགས་བཞག་མ་ཤེས་ན་གནས་ལུགས་རེད་ཡོད་མ་རེད། དེ་ན་དེ་ཁོ་རང་ཁོ་རང་གནས་ལུགས་གྲུབ་བསྡད་ཡོད་མ་རེད། གཟིགས་ངོ་ལ་ཁོ་རང་རང་ཉིད་ཀྱི་རང་ཉིད་གནས་ལུགས་སུ་མ་གྲུབ་པ་ཡིན་སོང་ཙང་དེ་གཟིགས་ངོ་ལ་གྲུབ་བསྡད་ཡོད་མ་རེད། དེ་འདྲ་འདྲ་ཅིག་འགྲོ་དགོས་ངེས་འདྲ་ཞིག་འདུག་བ། ཡ་དེ་གི་ད་རྒྱབ་རྟེན་ཁོང་དེ་ལ་ག་འགྲོ་སོང་། འཇུག་པ་རང་འགྲེལ། དངོས་པོ་བྱས་པ་ཅན་ལ་མ་རིག་པ་ཟེར་ན། དངོས་པོ་བྱས་པ་ཅན་ལ་མ་རིག་པ་ཟེར་དུས་ག་ལ་ཡ་དངོས་པོ་དེ་ཕྱི་ནང་གི་ཆོས་དེ་ཟེར་བཞག་ཕུང་སོགས་ཀུན་རྫོབ་པ་རྣམས་ལ་བཞག་ནས། མ་རིག་པ་ཟེར་ཡ་དེ་ད་གིན་ལབ་པ་ནང་ཇི་ལྟ་བ་མཁྱེན་པའི་གཟིགས་ངོ་ལ་ཡ། མ་རིག་པ་དེ་མ་རྟོགས་པ། ཅེས་གསུངས། སངས་རྒྱས་ཀྱི་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཟེར་ན་ཡང་མི་འདུག་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཡེ་ཤེས་དེ་གིས། ཇི་ལྟ་བ་གཟིགས་པའི་གཟིགས་ངོ་ལ་དངོས་པོ་བྱས་པ་ཅན་རྣམས་མ་རིག་པ་ཟེར་ཏེ་དངོས་པོ་བྱས་པ་ཅན་ཀུན་རྫོབ་པའི་ཆོས་རྣམས་མ་རྟོགས་པ། ཨ་ནི་ག་རེ་རྟོགས་ཀྱི་ཡོད་རེད་ཟེར་ཏེ་རང་བཞིན་འབའ་ཞིག་རྟོགས་ཀྱི་ཡོད་རེད། རང་བཞིན་འབའ་ཞིག་མངོན་སུམ་དུ་མཛད་དོ། རང་བཞིན་དེ་གནས་ལུགས་རེད་བ། གཤིས་ལུགས་རེད་བ། ཇི་ལྟ་བ་གཟིགས་པའི་གཟིགས་ངོ་ལ་ཡང་ཨ་ནི་ཕུང་སོགས་ཀྱི་ཆོས་རྣམས་ཨ་ནི་རང་ཉིད་རང་ཉིད་ཀྱི་གཤིས་སུ་མ་གྲུབ་པ་དེ་ག་རང་གཟིགས་ཀྱི་ཡོད་རེད། འོ་དེ་རང་བཞིན་འབའ་ཞིག་མངོན་སུམ་དུ་མཛད་པས། དེ་ཉིད་ཐུགས་སུ་ཆུད་པའི་ཕྱིར། སངས་རྒྱས་ཞེས་བརྗོད་དོ། དེ་ཅི། ཞེས་སངས་རྒྱས་དོན་དམ་མཁྱེན་པའི་ཡེ་ཤེས་ཀྱིས། ཆོས་ཅན་ལ་མ་རིག་པ། ད་དེ་ཚིག་འགྲེལ་ཡོང་གི་འདུག་ཨ་ནི་ཆོས་ཅན་ལ་མ་རིག་པར། ཆོས་ཉིད་འབའ་ཞིག་ཐུགས་སུ་ཆུད་པར་གསུངས་ཏེ། ཕུང་སོགས་མ་གཟིགས་པའི་ཚུལ་དག་གིས་དེ་ཁོ་ན་ཉིད་གཟིགས་པར་གསུངས་པའི་དོན་དང་། གསུངས་པ་དང་དོན་གཅིག་གོ་ས་གསུངས། ད་དེའི་འོག་ལ་ད་ག་རེ་མདོ་གི་ཚིག་དེར་མཐོང་བ་མེད་པ་ནི་མཐོང་བ་དམ་པའོ། ཅེས་ཏེ་མཐོང་བ་མེད་པ་ནི་མཐོང་བ་དམ་པ་རེད་ཟེར་དུས། ཞེས་གསུངས་པའི་དོན་ཡང་། ཅི་ཡང་མི་མཐོང་བ་ཅིག་ལ་ག་ཚོད་མཐོང་བ་ལབ་ཀྱི་ཡོད་མ་རེད། མཐོང་བ་མེད་པ་ནི་མཐོང་བ་དམ་པ་ཟེར་དུས་གང་ཡང་མ་མཐོང་མཁན་ཅིག་ལ་མཐོང་བ་དམ་པར་ལབ་ཀྱི་ཡོད་མ་རེད། ཅེས་གསུངས། ཅི་ཡང་མ་མཐོང་བ་ལ་མཐོང་བར་མི་བྱེད་ཅེས། འོ་ན་མཐོང་བ་མེད་པ་ནི་མཐོང་བ་དམ་པ་ཟེར་དུས་ག་རེ་ལབ་ཀྱི་ཡོད་རེད་ཟེར་ན་ཧང་བཤད་པ་ནང་བཞིན། སངས་རྒྱས་ཀྱི་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དེ་གིས་དོན་དམ་བདེན་པ་གཟིགས་པའི་གཟིགས་ངོ་ལ། སྤྲོས་པ་ཀུན་རྫོབ་པ་མ་མཐོང་བ་ནི། ཨ་ནི་སྤྲོས་བྲལ་མཐོང་བ། རེད་སོང་ང་། དེ་ན་གཟིགས་ངོ་ལ་ཡང་རང་ཉིད་གཤིས་སུ་མ་གྲུབ་པ་མཐོང་བསྡད་ཡོད་རེད། དེ་གཤིས་སུ་མ་གྲུབ་པ་རེད་དེ་ཡོད་རེད་བ། དེ་མཐོང་བསྡད་ཡོད་ཡིན་སོང་ཙང་སྤྲོས་བྲལ་མཐོང་བ། ད་སྤྲོས་བྲལ་ཟེར་དུས་ཀུན་རྫོབ་པའི་སྤྲོས་པ་དང་བྲལ་བ། གཉིས་སྣང་ནུབ་པའི་ཚུལ་གྱིས་སྟོང་ཉིད་རྟོགས་པ་དེ་ཆགས་བསྡད་ཡོད་རེད། ཅེས་སྤྲོས་བྲལ་མཐོང་བ་དེ། ཨ་ནི་གར་མཐོང་བ་འཇུག་པས། ཅེས་དང་། མཐོང་མ་མཐོང་གཞི་གཅིག་ལ་བྱེད་པ་མིན་ནོ། མ་མཐོང་བ་དེ། དོན་དམ་བདེན་པ་གཟིགས་པའི་གཟིགས་ངོ་ལ་ཀུན་རྫོབ་མ་མཐོང་བ་ལ་བྱ། མཐོང་བ་དམ་པ་དེ། ཀུན་རྫོབ་མ་མཐོང་ན་ག་རེ་མཐོང་བ་རེད་ཟེར་དུས། ཅེས་དང་གཉིས་སྣང་དང་བྲལ་བའི་གི་གནས་ལུགས་གཟིགས་པ་རེད། ཅེས་དང་གཉིས་སྣང་དང་བྲལ་བའི་སྤྲོས་པ་དང་བྲལ་བའི་གི་གནས་ལུགས་གཟིགས་པ་དེ། མཐོང་བ་དམ་པ་རེད། ཚིག་འགྲེལ་དེ་རྒྱག་དགོས་འདུག་དེ་ལྟར་ཡང་འདོད་པ་ལས། གཟུགས་རྣམས་མི་མཐོང་། ཚོར་བ་དག་ཀྱང་མི་མཐོང་ཟེར་དུས། ཇི་ལྟ་བ་གཟིགས་པའི་གཟིགས་ངོ་ལ་གཟུགས་མི་མཐོང་། ད་ཕུང་པོ་ལྔ་ལ་རྒྱག་དགོས་རེད་བ། ཇི་ལྟ་བ་གཟིགས་པའི་གཟིགས་ངོ་ལ་ཚོར་བ་མི་མཐོང་། ཇི་ལྟར་སངས་རྒྱས་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱིས་ཚོར་བ་མི་མཐོང་བ་ལ་གཟུགས་མི་མཐོང་བ་ད་ཟེར་ན། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རེད་དེ་རེད་བ། མཐོང་གི་རེད་བ། ཇི་ལྟ་བ་གཟིགས་པའི་གཟིགས་ངོ་ལ་གཟུགས་མི་མཐོང་། ཚོར་བ་དག་ཀྱང་མི་མཐོང་། འདུ་ཤེས་ཡང་མཐོང་བ་མེད་ལ། སེམས་པ་ཡང་མ་མཐོང་། གང་ཡང་རྣམ་པར་ཤེས་པ་ཡང་མི་མཐོང་། ཡིད་ཡང་ག་ཟེར། སེམས་ཡིད་ཡང་མཐོང་བ་མེད་པ་འདི་ནི་ཆོས་མཐོང་ཡིན་ཞེས་བྱས་ན། དེ་ལྟ་བུའི་གི་གཟིགས་ངོ་ལ་ཡང་ཕུང་པོ་ལྔ་ད་ཀུན་རྫོབ་པའི་ཆོས་རྣམས་མཐོང་བ་མེད་པ་དེ་ཨ་ནི་ཆོས་མཐོང་བ་ལ་སྦྱར་གི་རེད། ང་ཚོའི་སྐབས་ལྔ་པ་ག་དུས་ལ་ག་རེ་རྟེན་ཅིང་འབྲེལ་བ་རྟེན་འབྲེལ་མཐོང་བ་ཆོས་མཐོང་། ཆོས་མཐོང་ན་སངས་རྒྱས་མཐོང་ཟེར་རྒྱུ་བ། འོ་ད། འོ་དེ་ཆོས་མཐོང་ཟེར་ཆོས་དེ་གནས་ལུགས་ལ་སྦྱར་ནས། འོ་དེ་གནས་ལུགས་མཐོང་བ་ལ་སྦྱར་གི་རེད། དེ་གི་སྤྲོས་བྲལ་མཐོང་བ་དེ་ལ་ག་རེ་ཟེར་སོང་། ཆོས་མཐོང་བ་དེ་རེད། དེ་བཞིན་གཤེགས་པས་བསྟན། འདི་ནི་མཐོང་བ་ཡིན་ཞེས་དེ་བཞིན་གཤེགས་པས་བསྟན། ནམ་མཁའ་མཐོང་བཞིན་སེམས་ཅན་ཚིག་ཏུ་རབ་བརྗོད་པ། ནམ་མཁའ་ཇི་ལྟར་མཐོང་དེ་ལྟར་བརྟག་པར་གྱིས། དེ་ལྟར་ཆོས་མཐོང་བ་ཡིན་དེ་བཞིན་གཤེགས་པས་བསྟན། མཐོང་བ་པོ་གཞན་གྱིས་ནི་བསྟན་པར་ནུས་མ་ཡིན་ཞེས། མི་མཐོང་བ་དེ་ཕུང་པོ་ལྔ་དེ་བྱས། ཇི་ལྟ་བ་གཟིགས་པའི་གཟིགས་ངོ་ལ་ཕུང་པོ་ལྔ་མཐོང་བ་མེད་པ་བྱས། མཐོང་བ་ནི་ཟེར་དུས་སྐབས་ལ་ཡང་ ཆོས་མཐོང་བ་བྱེད། ཅེས་གསུངས། སྟོང་ཉིད་མཐོང་བ་སྤྲོས་བྲལ་མཐོང་བ་བྱེད་ཆོས་དུ་བྱས་གསུངས་པས། དེ་ནི་དེ་ཁོ་ན་ཉིད་ཀྱི་དོན་ཏེ། སུ་ཡིས་རྟེན་འབྲེལ་མཐོང་བ་ནི་ཆོས་མཐོང་ངོ་ཞེས་གསུངས་པ་བཞིན་ནོ། དེ་ཡང་དཔེར་ན་ནམ་མཁའ་ནི་ཐོགས་པའི་རེག་བྱ་བཅས་ཙམ་མིན་པར། དེ་ཡིས་མཐོང་ངོ་རྟོགས་པ་ནི་ག་ཟེར། དཔེར་ན་ནམ་མཁའ་ནི་ཐོགས་པའི་རེག་བྱ་བཅས་ཙམ་ཡིན་ལ། ཨ་ལས་བཅས་ཙམ་མིན་པ་རེད་མི་འདུག་བཅས་ཙམ་ཡིན་ལ། ཅི་ལྟར་ནམ་མཁའ་མཐོང་བ་འདི་ཐོགས་རེག་བཀག་ཙམ་གྱིས་མེད་ག་མཐོང་ག་རེད། ཅི་ལྟར་ཆོས་རྣམས་ཀྱི་གནས་ལུགས་མཐོང་ཡོང་དུས་གཉིས་སྣང་དང་བྲལ་བའི་གི་ཀུན་རྫོབ་པའི་ཆོས་རྣམས་མ་གཟིགས་པའི་ཚུལ་གྱིས་དོན་དམ་བདེན་པ་གཟིགས་པ། ཅི་ལྟར་ཐོགས་པའི་རེག་བྱ་དང་བྲལ་བ་མཐོང་ཚུལ་དེའོ། དེ་མཐོང་ངོ་རྟོགས་པ་དེ། དགག་བྱ་སྒྲིབ་ཐོགས་ཡོད་ན་དམིགས་སུ་རུང་བ་ལས་མ་མཐོང་བ་ལ་བཤད་པ་དང་འདྲ་སྟེ། དེ་ཡང་མཐོང་བ་ནི་ནམ་མཁའ་དང་། ཅེ་ན་སྤྲོས་བྲལ་མཐོང་བ་ནམ་མཁའ་ལ་དཔེ་བྱ། མཐོང་བ་མེད་པ་ནི་སྒྲིབ་ཐོགས། ནམ་མཁའ་མཐོང་དུས་སྒྲིབ་ཐོགས་མཐོང་གི་མ་རེད་བ། སྒྲིབ་ཐོགས་དང་བྲལ་བ་མཐོང་ག་རེད། ཐོགས་རེག་བཀག་ཙམ་གྱིས་མེད་ག་མཐོང་གི་རེད་བ། འོ་ན་དུ། ཇི་ལྟ་བ་གཟིགས་པའི་གཟིགས་ངོ་ལ་ཕུང་པོ་ལྔ་དེ་མ་གཟིགས་པ་དེ་ལ་སྒྲིབ་ཐོགས་མ་གཟིགས་པ་དང་གཅིག་པ་རེད། དཔེ་དེ་བཞིན་དུ་མཐོང་བ་མེད་པར་སྔོན་པོ་མཐོང་བ་བཞིན་དུ་དེ་ཁོ་ན་ཉིད་མཐོང་བ་ནི་རྐང་པ་ཐ་མས་ཀྱིས་བཀག་གོ། ད་ད་གིན་ང་ཚོ་དེ་ལ་ཡང་ག་རེ་ཟེར་སོང་། དངོས་པོ་ཁྱད་པར་ཅན་ལ་མ་རིག་པའི་རང་བཞིན་མ་རིག་མ་ཤེས་མངོན་སུམ་གྱིས་འཛིན་པ་ཟེར་དེ་གི་དོན་དག་དེ་ཡིན་པ་ཡོད་དྲན་སོང་། ལེགས་བཤད་སྙིང་པོ་གི་ལོགས་སུ་ཕྱེ་ཞུ། དེ་ག་ནས་ལེགས་བཤད་སྙིང་པོའི་ཚིག་འགྲེལ་གསལ་པོ་རྒྱབ་ཡོད་རེད། ལེགས་བཤད་སྙིང་པོ་ཤོག་གྲངས་220་ཐམ་པ་ནས་རེད་དོ། འོན་ཏེ། དེ་གའི་རང་འགྲེལ་གྱི་ཚིག་དེ་དངོས་པོ་ཁྱད་པར་ཅན་ལ་མ་རིག་པའི་རང་བཞིན་མ་ཤེས་མངོན་སུམ་གྱིས་རྟོགས་པར་གསུངས་པ་ནི་ཟེར་ལེགས་བཤད་སྙིང་པོ། དོན་དམ་བདེན་པ་མངོན་སུམ་གྱིས་རྟོགས་པའི་ངོ་ན་ཟེར། ཆོས་ཅན་ཡོད་པར་འགོག་པ་ཡིན་ཏེ། དེ་འགོག་པ་ཡིན་ཏེ་དེ་མི་འགལ་བ་ནི་སྔར་ཡང་བཤད་དོ་བསམ་སྟེ། དངོས་པོ་ཁྱད་པར་ཅན་ལ་མ་རིག་པ་ཟེར་དུས་ཆོས་ཅན་ཀུན་རྫོབ་པ་དང་སྦྱར་ནས། རང་བཞིན་མ་ཤེས་མངོན་སུམ་གྱིས་རྟོགས་པ་ཟེར་དུས། དོན་དམ་བདེན་པ་མངོན་སུམ་གྱིས་གཟིགས་པའི་ངོ་ན། དངོས་པོ་ཁྱད་པར་ཅན་ཆོས་ཅན་ཀུན་རྫོབ་པ་ནི་མ་རིག་པ་ཟེར་དུས་མ་རྟོགས་པ། དེ་ལབ་ཀྱི་ཡོད་རེད། སྤྱིར་བཏང་མ་རྟོགས་པར་ཟེར་གྱི་ཡོད་མ་རེད། རེད་སོང་ད། མཐོང་བ་མེད་པ་དེ་ཕུང་སོགས་ཀུན་རྫོབ་པ་ལ་སྦྱར། མཐོང་བ་དམ་པ་དེ་སྤྲོས་བྲལ་མཐོང་བ་ལ་སྦྱར། གནས་ལུགས་མཐོང་བ་ལ་སྦྱར། རེད་སོང་ང་། མཐོང་བ་མེད་པ་ནི་མཐོང་བ་དམ་པ། ད་འདི་ལ་ཡང་ང་ཚོ་ད་གིན་ང་ཚོ་དེ། བྱས་ཙང་རྟགས་བཀོད་ཡོང་དུས་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཆོས་ཅན། ཕུང་སོགས་མ་གཟིགས་པའི་ཕྱིར་དེ་དག་གི་དེ་ཁོ་ན་ཉིད་གཟིགས་ཏེ། ཨ་ནི། ཕུང་སོགས་ཀྱི་དེ་ཁོ་ན་ཉིད་མངོན་སུམ་དུ་གཟིགས་པའི་ཕྱིར་དང་། ཕུང་སོགས་རྣམས་གཟིགས་ངོར་དེར་མ་གྲུབ་དེ་དག་གི་དེ་ཁོ་ན་ཉིད་ཡིན་པའི་ཕྱིར་དང་ཟེར་དུས་ད་འདིར་དོགས་གཅོད་ག་རེ་བྱེད་དགོས་རེད་ཟེར་ན། ད་ཕུང་སོགས་རྣམས་གཟིགས་ངོར་དེར་མ་གྲུབ་པ་དེ་དག་གི་དེ་ཁོ་ན་ཉིད་ཡིན་ཟེར་དུས། ད་ཡ་གི་ང་ཚོ་སེམས་བསྐྱེད་དྲུག་པ་གི་མགོ་ལ་ཡ། རང་རྒྱུད་པ་གི་ག་རེ་རེད། དོན་དམ་པའི་སྐྱེ་བ་མེད་པ་མཉམ་ཉིད་གཅོད་ཀྱི་བཤད་ཡོང་དུས་ག་ལ་ཡ། དོགས་གཅོད་བྱེད་ཡོད། དོན་དམ་པའི་སྐྱེ་བ་མེད་པ་ཟེར་དུས་ག་ལ་དོན་དམ་པ། སྐྱེ་བ་མེད་པ་དོན་དམ་པ་དེ་ལ་ག་རེ་རེད། དོན་དམ་འཇོག་ཚུལ་སྔ་ཕྱི་གཉིས་བཞག་ནས། ཕུང་སོགས་རྣམས་ཨ་ནི་ག་རེ་ཟེར་སོང་། ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་གཟིགས་ངོར་མ་གྲུབ་པ་དེ་དེ་དག་གི་དེ་ཁོ་ན་ཉིད་རེད་དམ་མ་རེད་ཟེར་ད་ལྟ་རྟགས་གསལ་བཏང་བ་དེ་རེད་ད། མཁྱེན་སོང་། ད་དེ་ལ་ཡ་དེ་རྟགས་གསལ་བཏང་བ་དོགས་གཅོད་བྱེད་དགོས་རེད། བྱས་ཙང་ཕུང་སོགས་རྣམས་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་གཟིགས་ངོ་ལ་མ་གྲུབ་པ་དེ་སྟོང་ཉིད་རེད་དམ་མ་རེད། ཕུང་སོགས་རྣམས་ཨ་ནི་ག་རེ་ཟེར་སོང་། དོན་དམ་བདེན་པ་གཟིགས་པའི་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པ་འཛིན་པའི་འཛིན་པ་དེ་བདེན་འཛིན་རེད་དམ་མ་རེད། དེ་བདེན་འཛིན་ཀུན་བཏགས་རེད་དམ། ད་ཀུན་བཏགས་མ་གཏོགས་ལྷན་སྐྱེས་དུ་འགྲོ་ས་ཡོད་མ་རེད། ད་གང་ལྟར་བདེན་འཛིན་ཀུན་བཏགས་རེད་དམ་བདེན་འཛིན་རེད་དམ་མ་རེད། ད་དེར་དོགས་གཅོད་བྱེད་དགོས་རེད། ད་འདི་ལས་ཁྱབ་པ་ཞིག་ད་གསུང་སྟངས་གཉིས་ཡོང་གི་འདུག་བ། བྱས་ཙང་ཕུང་སོགས་དེ་ད་གིན་ག་རེ་ལབ་སོང་། ཕུང་སོགས་རྣམས་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་གཟིགས་ངོར་མ་གྲུབ་པ་དེ་དག་གི་དེ་ཁོ་ན་ཉིད་མ་རེད། གཟིགས་ངོར་དེར་མ་གྲུབ་པ་དེ་དག་གི་དེ་ཁོ་ན་ཉིད་རེད། ད་དགོངས་པ་རེ་ཚིག་ཡོད་ན་ཞིག་དེར་མ་གྲུབ་པ་ཟེར་དུས་གཤིས་སུ་མ་གྲུབ་པ་ཟེར་ལབ་ཀྱི་ཡོད་རེད། ཕུང་སོགས་རྣམས་གཟིགས་ངོར་དེར་མ་གྲུབ་པ་ཟེར་དང་གཟིགས་ངོར་མ་གྲུབ་པ་གཉིས་ལ་ཁྱད་པར་ཡོད་རེད། གཟིགས་ངོར་མ་གྲུབ་པ་དེ་དཔྱད་བཟོད་དུ་མ་གྲུབ་པ་དེ་རེད། དེ་སྟོང་ཉིད་མ་རེད། སྟོང་ཉིད་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་དུས། གཟིགས་ངོར་གྲུབ་པ་འཛིན་པའི་འཛིན་པ་བདེན་འཛིན་བཞག་གི་ཡིན་ན། བདེན་འཛིན་ཀུན་བཏགས་འགྲོ་གི་རེད་བ། ཀུན་བཏགས་དང་ལྷན་སྐྱེས་གཉིས་ཀྱི་འཛིན་སྟངས་ལ་ཁྱད་པར་ཡོད་མ་རེད། འཛིན་སྟངས་ཀྱི་ཡུལ་ལ། བྱས་ཙང་དེ་ཡིན་དུས་ག་ལ་ཡང་། དེ་བདེན་འཛིན་གྱི་ཡུལ་བདེན་འཛིན་ཀུན་བཏགས་བཞག་གི་ཡིན་ན་དེ་འཛིན་སྟངས་ཀྱི་ཡུལ་དེ་བདེན་འཛིན་ལྷན་སྐྱེས་ཀྱིས་འཛིན་པ་གཅིག་རེད། འོ་དེ། བདེན་འཛིན་ལྷན་སྐྱེས་ཀྱིས། རིགས་པའི་དཔྱད་བཟོད་དུ་གྲུབ་པ་ཟེར་ན་ཡང་མི་འདུག་ཐོས་བསམ་སྒོམ་གསུམ་རིགས་ཤེས་ཀྱི་ངོར་གྲུབ་པ་འཛིན་པ་འཛིན་མེད་པ་དེ་རྩ་ཤེ་ཊིཀ་ཆེན་ཁོ་རང་ནང་ལ་གསལ་པོ་ཡོད་རེད། དེ་རེད་ད། གཅིག་རེད། གཉིས་ལ་ཡང་ལྷན་སྐྱེས་ཀུན་བཏགས་བདེན་འཛིན་ཀུན་བཏགས་ཡིན་ན། བདེན་འཛིན་ཀུན་བཏགས་ཀྱི་འཛིན་སྟངས་ཀྱི་བདེན་འཛིན་ལྷན་སྐྱེས་ཀྱིས་འཛིན་དགོས་ཀྱི་ཡོད་པ་དེ། ད་ལྟ་སྟོང་ཐུན་ནང་ལ་གསལ་པོ་ཡོང་གི་འདུག་བ། རང་བཞིན་ཁྱབ་པ་གསུམ་ལྡན་དུ་གྲུབ་པ་འཛིན་མི་འཛིན་པ་དེ་བདེན་འཛིན་ཆགས་ཀྱི་མ་རེད། དེ་བདེན་འཛིན་ཆགས་པ་ཡིན་ན་བདེན་འཛིན་ཀུན་བཏགས་འགྲོ་གི་གཅིག་གི་རེད། ཀུན་བཏགས་ཀྱི་ཆགས་པ་ཡིན་ན་དེ་གི་ཡུལ་དེ་ལྷན་སྐྱེས་ཀྱིས་འཛིན་གྱི་གཅིག་གི་རེད། དེ་འཛིན་པ་ཡིན་ན་འབུ་གྲོག་མ་ལ་སོགས་པ་རྒྱུད་ལ་ཡང་ རང་བཞིན་ཁྱད་པར་གསུམ་ལྡན་གྲུབ་པ་འཛིན་པའི་འཛིན་པ་བཞག་པ་གཅིག་གི་རེད་དེ་ཡོད་མ་རེད། དེ་བྱས་ནས་ཨ་ནི་རང་བཞིན་ཁྱད་པར་གསུམ་ལྡན་གྲུབ་པ་འཛིན་པའི་འཛིན་པ་བདེན་འཛིན་མ་ཡིན་པ་ཐུགས་སུ་བཀག་འདུག་བྱས་ཙང་དེ་ལ་བལྟས་པ་ཡིན་ན་ཡང་བྱས་ཙང་ཀུན་བརྟགས་དང་ལྷན་ཅིག་གཉིས་ཀྱི་འཛིན་སྟངས་ཡུལ་གཅིག་པ་བཞག་ཡོང་དུས་བྱས་ཙང་ད་གིན་ལབ་པ་ནང་བཞིན་བྱས་ནས་ག་རེ་ཆགས་སོང་། ཕུང་སོགས་ནང་ཨ་ནི་ཐོས་བསམ་སྒོམ་གསུམ་རིགས་ཤེས་ངོར་གྲུབ་པ་འཛིན་པའི་འཛིན་པ་དེ་བདེན་འཛིན་མ་རེད། བདེན་འཛིན་ཀུན་བརྟགས་མ་རེད། དེའི་བདེན་འཛིན་ལ་ནི་ཕྱི་མའི་ཡུལ་འཛིན་དགོས། དེའི་ཡུལ་འཛིན་ལ་ནི་ཕྱི་མའི་ཡུལ་འཛིན་དགོས་ཟེར་ལབ་རེད་བ། བྱས་ན་བློ་གནོད་མེད་ལ་སྣང་ཡུལ་དགག་བྱ་བ་ཡུལ་དོན་ངོར་གྲུབ་པ་ད་ཐལ་རང་རྒྱུད་པའི་ལུགས་ལབ་དགོས་རེད་བ། ད་ཐལ་འགྱུར་ལུགས་ལ་ཕར་སྦྱར་བ་ཡིན་ན་བདེན་འཛིན་ལྷན་ཅིག་གི་འཛིན་སྟངས་ཡུལ་དང་བདེན་འཛིན་ཀུན་བརྟགས་འཛིན་སྟངས་ཡུལ་གཉིས་གཅིག་པ་རེད། འཛིན་ཚུལ་ལ་ཀུན་བརྟགས་ལྷན་ཅིག་ཁྱད་པར་བཤད་པ་རེད། འཛིན་སྟངས་ལ་ཁྱད་པར་བཤད་ཡ་ཡོད་མ་རེད། འོ་དེ་རེད་ད། བྱས་ན་ད་འདི་ལ་ཡང་ད་ང་ཚོ་དོགས་གཅོད་བྱས་པ་ཡིན་བྱས་ན་འདི་ལ་ཡང་འདི། ད་གིན་ངས་རྩ་ཤེས་ཊིཀ་ཆེན། རྩ་ཤེས་ཊིཀ་ཆེན་དེ་རིང་འདི་རེད་ད། རྩ་ཤེས་ཊིཀ་ཆེན་རབ་བྱེད་དང་པོ། རྩ་ཤེས་མ་དེ་རེད། ཤོག་གྲངས་འདི་རེད་མི་འགྲོ། ཤོག་གྲངས་འདི་ལ་442་དེ་རེད་དོ། འདི། སྔར་བཤད་པ་ལྟར་གྱི། སྐྱེས་ནས་ཡོད་པར་འཛིན་པ་ནི། གྲུབ་མཐས་བཞག་པ་ཁོ་ན་ཡིན་པས། ལྷན་ཅིག་གི་བདག་འཛིན་གཉིས་ཀས། ད་ང་ཚོ་ཆོས་ཀྱི་བདག་གང་བདག་འཛིན་གཉིས་ཀ་ཐལ་འགྱུར་ལུགས་ལ་གཅིག་པ་རེད་ཁོ། ཁོ་དམིགས་པ་གི་ཐོག་ནས་ཁྱད་པར་བཤད་ཡ་རེད་མ་གཏོགས། འཛིན་སྟངས་བདེན་པར་གྲུབ་པ་བདེན་འཛིན་ཡིན་པ་གཅིག་པ་རེད། ཆོས་ཀྱི་བདག་འཛིན་ཡང་བདེན་པར་གྲུབ་པ་བདེན་འཛིན་རེད། གང་ཟག་བདག་འཛིན་ཡང་བདེན་པར་གྲུབ་པ་བདེན་འཛིན་རེད། བྱས་ན་བདག་འཛིན་གཉིས་ཀྱི་འོ་དེ་སྔར་བཤད་པ་དེ་སྐྱེས་ནས་བྱས་ན་སྐྱེས་ནས་ཡོད་པ་རིགས་པ་སྐྱེ་ཚུལ་གྲུབ་པ་འཛིན་གྱི་མ་རེད། བྱས་ན་གཉིས་ཀ་ག་ཚོད་དེ་བདག་འཛིན་གཉིས་ཀ་ནི་དེ་ལྟར་མི་འཛིན་ཀྱང་། འོ་ན་ག་རེ་འཛིན་གྱི་རེད་ཟེར་ན་རང་གི་ངོ་བོ་ཡོད་པར་བཟུང་བ་ཡིན་ནོ། བྱས་ཙང་ཆོས་ཀྱི་བདག་ཏུ་གྲུབ་པ་བདག་འཛིན་དང་གང་ཟག་བདག་ཏུ་གྲུབ་པ་འདི་བདག་འཛིན་གཉིས་ཀ་གིས་འོ་འདུག་ཟེར་ནས་ག་རེ་ཟེར་སོང་། སྐྱེས་ནས་ཡོད་པར་འཛིན་གྱི་མ་རེད་ཟེར་འདུག་སྐྱེས་ནས་ཡོད་པར་མ་འཛིན་ན་ག་རིགས་པ་སྐྱེ་ཚུལ་གྲུབ་པ་གཅིག་པ་རེད། དེ་ད་ས་གཅིག་གཏོང་དགོས་རེད། ད་དེ་གི་རྒྱབ་རྟེན་གྱི་ལུང་ད་གིན་ངས་སྟོང་ཐུན་གྱི་ལུང་དེ་རེད། སྟོང་ཐུན་ཤོག་གྲངས་168་ནང་ལ་འདུག་དེ་འདྲ་ཡི་ཁྱད་པར་ད་ཤེས་བྱ་ཆོས་ཅན་གཙོ་ཤེས་བྱ་ཆོས་དེ་འདྲ་ཡི་རང་བཞིན་ཁྱད་པར་གསུམ་ལྡན་གྱི་སྟོང་པ་ངེས་པ་ཙམ་དེ་ཉིད་དབུ་མའི་ལྟ་བ་མཐར་ཐུག་ཏུ་ངེས་པར་བཞག་མི་ནུས་པར་ཐལ། རང་བཞིན་ཁྱད་པར་གསུམ་ལྡན་གྱི་སྟོང་པ་ངེས་པ་དེ། བདེན་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཀྱི་ཡུལ་གྱི་ལྡོག་ཕྱོགས་དངོས་མ་ཡིན་པའི་ཕྱིར། དེ་ལྟར་བྱས་ན་འབུ་གྲོག་མ་ལ་སོགས་པ་རྒྱུད་ལ་ཡང་རང་བཞིན་ཁྱད་པར་གསུམ་ལྡན་དུ་གྲུབ་པ་འཛིན་པའི་དོན་གྱི་འཛིན་པ་འཛིན་སྟངས་མི་སྲིད་པའི་ཕྱིར་རོ། དེར་ཐལ། དེ་ལ་བདེན་འཛིན་ཀུན་བརྟགས་ཀྱི་འཛིན་སྟངས་ཀྱི་ཡུལ་ཡིན་ན་དེ་ཡི་ལྡོག་ཕྱོགས་དེ་ལ་བདེན་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཀྱི་ཡུལ་གཞན་མེད་པ་བཞག་དགོས་རེད། བཞག་དགོས་ན་ཨ་ནི་ག་རེ་རང་བཞིན་ཁྱད་པར་གསུམ་ལྡན་གྲུབ་པ་འཛིན་པའི་འཛིན་པ་དེ་འཛིན་པ་ལྷན་སྐྱེས་ཀྱི་འཛིན་སྟངས་ཡུལ་ལ་བཞག་དགོས་ཀྱི་རེད། དེ་བཞག་པ་ཡིན་ན་འབུ་གྲོག་མ་ལ་སོགས་པ་དེ་འདྲ་འཛིན་པ་ཧ་ཅང་ཐལ་འགྲོ་གི་རེད། རང་བཞིན་ཁྱད་པར་གསུམ་ལྡན་གྲུབ་པ་འཛིན་པའི་འཛིན་པ་ལ་ཀུན་བརྟགས་ཡིན་པ་ཆགས་ཀྱི་རེད། དེ་ཡི་རྒྱུ་མཚན་གྱིས་ནི་བདེན་འཛིན་ཆགས་ཀྱི་མ་རེད་ཟེར་བཀོད་ཡོང་གི་འདུག་ད་ད་ལྟ་རིགས་པའི་སྐྱེ་ཚུལ་གྲུབ་པ་འཛིན་པའི་འཛིན་པ་དེ་ཡང་བདེན་འཛིན་མ་ཡིན་པར་ཐལ། དེ་བདེན་འཛིན་ཀུན་བརྟགས་ཁོ་ན་གི་འཛིན་སྟངས་ཀུན་བརྟགས་ཁོ་ན་གི་འཛིན་སྟངས་ཡུལ་རེད་མ་གཏོགས་བདེན་འཛིན་ལྷན་སྐྱེས་འཛིན་སྟངས་ཡུལ་མེད་པའི་ཕྱིར། གཅིག་པ་རོ། འོ་ད་དེ་ཅི། དེ་ནི་ད་ལྟ་ང་ཚོ་ལེགས་བཤད་སྙིང་པོ་ན་དེ་དྲང་དགོས་ཡོད། དུས་རྒྱུན་ལེགས་བཤད་སྙིང་པོ་ཡོངས་གྲགས་བྱས་ནས། ཤོག་གྲངས་135། དེ་ན་བདེན་འཛིན་ཡུལ་དུ་གྲུབ་ན་མཐར་ཐུག་དཔྱོད་པའི་རིགས་པས་དཔྱད་བཟོད་དང་ཟེར་ན། བདེན་འཛིན་གྱིས་འཛིན་པ་ནང་བཞིན་གྱི་འཛིན་སྟངས་ཡུལ་དུ་གྲུབ་སོང་ན་རིགས་པའི་དཔྱད་བཟོད་གྲུབ་དགོས་རེད། ཆ་མེད་ཀྱི་དངོས་པོ་གྲུབ་དགོས་རེད། རང་བཞིན་ཁྱད་པར་གསུམ་ལྡན་དུ་གྲུབ་དགོས་རེད། ཅེས་ཐལ་བ་འཕེན་ནུས་ཀྱིས། དེ་དག་ཏུ་འཛིན་པ་ནི་བདེན་འཛིན་ལྷན་སྐྱེས་ཀྱི་དོན་བདེན་འཛིན་གྱི་དོན་མ་ཡིན་ཏེ། དེ་དག་བཀག་ཀྱང་དེ་མིན་གྱི་དོན་མི་འགྲུབ་པའི་ཕྱིར། དེ་དག་ནང་ལོགས་ལ་ཡང་རིགས་པའི་དཔྱད་བཟོད་དུ་གྲུབ་པ། ཆ་མེད་ཀྱི་དངོས་པོ་གྲུབ་པ། རང་བཞིན་ཁྱད་པར་གསུམ་ལྡན་གྲུབ་པ་གསུངས་ཡོད་རེད། ད་རང་བཞིན་ཁྱད་པར་གསུམ་ལྡན་གྲུབ་པ་འཛིན་པའི་འཛིན་པ་དེ་བདེན་འཛིན་མ་ཡིན་པ་དེ་སྟོང་ཐུན་ནང་ལ་ཁ་གསལ་པོ་གྲགས་ཚར་སོང་། དེ་རེད། ད་རིགས་པའི་དཔྱད་བཟོད་གྲུབ་པ་འཛིན་པའི་འཛིན་པ་དེ་ཡང་ད་གིན་འདི་ལེགས་བཤད་སྙིང་པོ་ཁོ་རང་ནས་གསལ་པོ་སྟོན་ཡོང་གི་འདུག་ད་གིན་རྩ་ཤེ་ཊིཀ་ཆེན་ནས་གསལ་པོ་སྟོན་ཚར་སོང་། དེ་རེད། ད་དེ་མ་ཟད་དགོངས་པ་རབ་གསལ་ཡི་སྒང་དེ་ལ། སྒང་དེ་ནང་ལ་ག་རེ་ཡོད་རེད་ཟེར་དུས་དེ་ལབ་གི་ཡོད། འདི་ནང་ངས་བགྲངས་ཡོད་དྲན་སོང་། འོ་འདུག་བཞིན་དགོངས་པ་རབ་གསལ་སྒང་དེ་ལ་ཡ། འདི་རེད། དེས་ན་ཕྱི་མའི་དོན་དམ་དུ་ཡོད་པ་ལ་སྔ་མའི་དོན་དམ་དུ་ཡོད་པས་ཁྱབ་ཀྱང་སྔ་མའི་ཡུལ་ལྷན་སྐྱེས་ཀྱི་བདེན་འཛིན་མིན་ལ་ཅེས་གསུངས་ཏེ། དེའི་བདེན་འཛིན་ལ་ནི་ཕྱི་མའི་ཡུལ་འཛིན་དགོས་སོ། འདི་མ་ཤེས་པར་ཟེར་ན། དགག་བྱ་ཚད་འཛིན་རིགས་པའི་དཔྱད་བཟོད་དང་ནི། སྲིད་པ་དོ་བ། རིགས་པའི་དཔྱད་བཟོད་དང་། དཔྱད་བཟོད་ཀྱི་དངོས་པོ་ལ་འཛིན་པ་མང་དུ་བྱུང་ཞིང་། དེ་ལ་བརྟེན་ནས་དོན་དམ་བདེན་པ་བཞི་མ་གྲུབ་པ་དང་། བདེན་གྲུབ་ཏུ་འདོད་པ་ནོར་བ་མང་དུ་བྱུང་བ་སྣང་ངོ་། ད་ནོར་འཁྲུལ་མང་པོ་བྱུང་བཞག་ལབ་ཀྱི་འདུག་ཅེས་དང་དེའི་སྐྱེས་པ་ཡིན་ནས་རིགས་པའི་དཔྱད་བཟོད་གྲུབ་པ་འཛིན་པའི་འཛིན་པ་དེ་བདེན་འཛིན་མ་ཡིན་པ་ཆགས་འགྲོ་གི་འདུག་ད་འདི་ལ་ཡ་བྱས་ཙང་ང་ཚོ་འོ་ན་འདི་ག་རེ་རེད་ཟེར་ཏེ་བྱས་ཙང་ཕུང་སོགས་རྣམས་གཟིགས་ངོར་དེར་མ་གྲུབ་པ། ཕུང་སོགས་མཉམ་གཞག་ཡིད་ཀྱི་དོན་དམ་བདེན་པ་གཟིགས་པའི་གཟིགས་ངོར་མ་གྲུབ་པ་དེ་རིགས་པའི་དཔྱད་བཟོད་དུ་མ་གྲུབ་པ་དེ་རེད། དེ་སྟོང་ཉིད་མ་རེད། གཟིགས་ངོར་དེར་མ་གྲུབ་པ་དེ་སྟོང་ཉིད་བསྒོམ་པ་རེད་ཟེར་ལ་ནི། ད་གཟིགས་ངོར་དེར་མ་གྲུབ་པ་ཟེར་ཡ་དེ་གི་ཚིག་འགྲེལ་དེ་ལ་ཡང་ང་ཚོས་དེ་གི་མ་འགྲེལ་བཤད་བརྒྱབ་པ་ཡིན་ན། ད་དེ་ན་འདི་རྩ་ཤེ་ཊིཀ་ཆེན་ནང་ལོགས་ལ་ཡ། ཚིག་གསལ་གྱི་ལུང་དྲངས་ནས། མ་རིག་པ་རབ་རིབ་དང་བྲལ། ད་གིན་ང་ཚོས་དཔེ་རྒྱག་དེ་ཡིན་པ། མ་རིག་པ་རབ་རིབ་བྲལ་བའི་ཡུལ་གྱི་ཟག་པ་མེད་པའི་ཡུལ་གྱི་རང་བཞིན་སྟོན་ནས་མ་ཡིན་ནོ། དེ་གི་མ་ཚིག་འགྲེལ་རྒྱག་ཡོང་དུས། རྩ་ཤེ་ཊིཀ་ཆེན་རབ་བྱེད་དང་པོ། རྩ་ཤེ་མ་ཤོག་གྲངས་27ནང་ལ་འདུག་བ། ཟག་མེད་ཀྱི་ཤེས་པའི་ཡུལ་གྱི་རང་བཞིན་ཞེས་པ་ཡང་། རྟེན་འབྱུང་གི་ཡིན་ལུགས་ལ་ཟེར་བས། འགག་སོགས་རང་རང་གི་ཁྱད་གཞི་ཡི་རྟེན་འབྱུང་གི་ཡིན་ལུགས་སུ་མ་གྲུབ་ཅེས་པའི་དོན་ནོ་ཟེར། དཔེར་ན་ཁྱད་གཞི་མྱུ་གུ་ལ་སྦྱར་བ་ཡིན་ན། མྱུ་གུ་སྐྱེ་བ་དང་འགག་པ་ཟེར་སྦྱོར་བ། མྱུ་གུ་སྐྱེ་བ་དང་འགག་པ་དེ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་སྟོང་ཉིད་གཟིགས་པའི་གཟིགས་ངོ་ལ། མྱུ་གུ་སྐྱེ་བ་དང་མྱུ་གུ་འགག་པ་དེ་ཆོས་ཅན་མྱུ་གུ་གི་གཤིས་སུ་མ་གྲུབ་པ་དེ། དེ། ག་ཟེ་དེ་ཁོ་ན་ཉིད་དུ་མ་གྲུབ་པ་དེ་ལབ་དགོས་རེད། དེ་སྟོང་ཉིད་རེད། དེ་གསུངས་ཡོང་གི་འདུག་དེ་གཅིག་བྱས། ད་ཡེ་ཤེས་དེ་ནི་དངོས་པོ་རྣམས་ཀྱི་དེ་ཁོ་ན་ཉིད་རྟོགས་པའི་ཕྱིར་དང་། ད་འདི་རེད། འདི་རྩ་ཤེ་རབ་བྱེད་15ན། རྩ་ཤེ་ཊིཀ་ཆེན། ད་རྩ་ཤེ་ཊིཀ་ཆེན་ཟེར་ན་མི་འདུག་རབ་བྱེད་15པ་གི་རྩ་ཤེ་རྣམ་བཤད་ཤོག་གྲངས་48ནང་ལ་ཡོང་གི་འདུག་ད་ངས་རྩ་ཤེ་མ་དེ་རེད་ད། ཡེ་ཤེས་ནི་དངོས་པོ་རྣམས་ཀྱི་དེ་ཁོ་ན་ཉིད་རྟོགས་པའི་ཕྱིར་དང་། དངོས་པོ་རྣམས་ཀྱི་དེ་ཁོ་ན་ཉིད་དུ་མ་གྲུབ་པ་དེ་དག་གི་དེ་ཁོ་ན་ཉིད་ཡིན་པའི་ཕྱིར་དང་ཟེར་ན། ད་བྱས་ན་ཕུང་སོགས་ཀྱི་ཆོས་གང་འདྲ་ཡིན་ན་རང་ཉིད་རང་གི་གཤིས་སུ་མ་གྲུབ་པ་དེ་སྟོང་ཉིད་རེད། ད་གིན་ཆོས་ཅན་མྱུ་གུ་ལ་སྦྱར་བ་ཡིན་ན་ཡང་མྱུ་གུ་གི་སྐྱེ་བ་དང་འགག་པ་ལ་སོགས་པ་ཆོས་ཅན་མྱུ་གུ་གི་གཤིས་སུ་མ་གྲུབ་པ་དེ་མྱུ་གུ་གི་དེ་ཁོ་ན་ཉིད། འོ་དེ་ད་གིན་ལབ་པ་ནང་བཞིན་བྱས་ནས་འཕགས་པ་མཉམ་གཞག་ཡེ་ཤེས་ཀྱིས་དོན་དམ་བདེན་པ་གཟིགས་པའི་གཟིགས་ངོ་ལ་ཕུང་སོགས་རྣམས་རང་ཉིད་ཀྱི་གཤིས་སུ་མ་གྲུབ་པ། དེར་མ་གྲུབ་པ་ཟེར་ཡ་དེ་ག་ལ་སོང་། རང་ཉིད་ཀྱི་གཤིས་སུ་མ་གྲུབ་པ་ལབ་ཀྱི་ཡོད་རེད། ཇི་ལྟར་འདི་གཉིས་ལ་ཁྱད་པར་ཤེས་དགོས་མིན་འགྲོ་དྲན་གི། ཁྱད་པར་མ་ཤེས་ན། དེ་གའི་རིགས་པའི་སྤྱི་ཚོགས་གྲུབ་པ་འཛིན་པའི་འཛིན་པ་བདེན་འཛིན་ལབ་ན་ཡང་ད་ཆ་དེ་གའི་མང་པོ་ཅིག་སླེབས་ཚར་སོང་། རྩ་ཤེ་ཊིཀ་ཆེན་དང་ལེགས་བཤད་སྙིང་པོ་དང་དགོངས་པ་རབ་གསལ་ལུང་དྲངས་རྒྱུ་བྱེད། དེ་བྱས། ད་ཡང་འདི་ཁ་ཐུག་གི་ད་ན་འདི་གི་ལུང་དེ། ད་ནི་ང་ཚོ་ག་ལ་སོང་། ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཕུང་སོགས་རྣམས་ཀྱི་དེ་ཁོ་ན་ཉིད་མངོན་སུམ་དུ་གཟིགས་པའི་ཕྱིར་དང་། ཕུང་སོགས་རྣམས་གཟིགས་ངོར་ཐིམ་དེ་དག་གི་དེ་ཁོ་ན་ཉིད་ཡིན་པའི་ཕྱིར། ཟེར་ཡ་ཁ་ཐུག་ལ་ཡ་ད་ནི་འདི་ཁ་ཐུག་གི་ང་ཚོ་འདི་གི་ལུང་དེ་དཔེ་ཅན་གྱི་ཕར་ཕྱིན་མཐའ་དཔྱོད་ནས་ལུང་དྲངས་ཡོད་དྲན་སོང་། ཕར་ཕྱིན་སྐབས་བརྒྱད་པའི་མཐའ་དཔྱོད། ཕལ་ཆེར་རྒྱབ་གཟིགས་མཐའ་དེ་ལ་མདུན་གཟིགས་དང་པོ་དུ་མ་ཡོད་དྲན་སོང་། ད་འདི་ངས་དེ་ཨང་ཀི་དེ་བཀག་མི་འདུག་ད་ག་བ་ཡོད་ནས། ཅི་ད་འདི་ནང་ལོགས་ལ་ཡ་གཟིགས་ངོར་མ་གྲུབ་པ་ལབ་ཡོད་རེད། གཟིགས་ངོར་དེར་མ་གྲུབ་པ་ལབ་ཡོད་མ་རེད། ལུང་དུ་འཇུག་པའི་རྣམ་བཤད་ཀྱི་ལུང་དྲངས་བྱས། གཟིགས་ངོར་མ་གྲུབ་པ་ལབ་ཡོད་རེད་ད། ཅེས་སོ། ཅེས་དེ་ཡང་དོགས་གཅོད་བྱེད་ཡ་ད་གཟིགས་ངོར་དེར་མ་གྲུབ་པ་ད་ག་རེ་དགོངས་པ་རབ་གསལ་ལུང་ད་ག་རེ་དྲངས་ཡོད་རེད། འདི་ལུང་དུ་དྲངས་ཡོད་རེད། ཅེས་ད་གཟིགས་ངོར་དེར་མ་གྲུབ་པ་ལབ་དགོས་མི་འགྲོ་བ་བསམ་ད་ཅི། འོ་ན་དེ་བྱས་ནས་ཡ་ད་དོགས་གཅོད་བྱས་ན་འདི་འདྲ་ཅིག་རེད་ཤག་འདི་ཁ་ཐུག་ལ་བ་དོགས་གཅོད་བྱས་ན། ཡ་ད་དེ་འདྲ་ཅིག་མིན་འགྲོ།